རྒྱལ་ཁབ་ཕྱི་ནང་གང་ས་ལ་སྡོད་མཁན་གྱི་ད་གཉེན་དང་སྤུན། ལུང་པ་གཅིག་པའི་ངོ་ཤེས་པ་སྟོད་ལེ་ལ་ད་དང་ཤོས་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་བྱས་ནས། དེ་རིང་འདི་ནས་མ་ད་ཡོངས་སུ་གྲགས་པའི་དུས་ཆེན་ཟེར་ན་མི་འདུག་ད་དུས་ཆེན་རྩ་ཆེན་པོ་རྐྱང་ཟླ་བ་ཟེར་ན་མི་འདུག་ཡོངས་གྲགས་སུ་ས་ག་ཟླ་བ་གི་དུས་ཆེན་ཟེར་ན་མི་འདུག་ཅིག་གི་རྩ་ཆེན་པོའི་དུས་ཚོད་དེ། ད་ཅིག་ལ་ངོ་སྤྲོད་ཟེར་ན་མི་འདུག་འདི་གི་འགྲེལ་བཤད་ཟེར་ན་མི་འདུག་ད་ཅིག་མདོར་བསྡུས་ཅིག་བྱུང་ན་ལོག་འདུག་ཟེར་མཁན་གྱི་ཨ་ནི་ཟུར་ནས་སྐུལ་མ་ཟེར་ན་མི་འདུག་བྱེད་མཁན་མང་པོ་ཅིག་བྱུང་སོང་། དེ་ཡིན་དུས་ད་དུས་ཚོད་ཐུང་ཐུང་ཅིག་ལ་ད་དོན་དག་ཆ་ཚང་བ་ཅིག་འདི་ནས་མ་ཟེར་གྱི་ཡིན། ད་སྤྱིར་བཏང་གི་ད་མི་མཁྱེན་པ་ཆེ་མདོག་ལ་ནི་ཞུ་དགོས་ཀྱི་མིན། ཅིག་གི་ད་བདག་ཅག་གི་ན་ཆུང་གཞོན་སྐྱེས་ལོ་ཆུང་བ་མདོག་ལ་ད་སྤྱིར་བཏང་གི་འོ་རེ་ད་ཅིག་གི་མོ་བ་དང་ཀརྨ་གྱི་མི་རིགས་དེ་ནི་ཅིག་གི་དང་པོ་ནས་ཆོས་ལ་དད་པ་དང་ཆོས་ལ་ཡིད་ཆེས་ལས་རྒྱུ་འབྲས་ལ་བརྩི་མཁན། དེ་ནི་ཅིག་ཁ་ནས་མ་ཎི་བགྲང་མཁན་དང་བཛྲ་གུ་རུ་བགྲང་མཁན་གྱི་མི་རིགས་ཡ་རབས་ཅིག་གི་མི་རིགས་ཡིན། ཡིན་ན་ཡང་ཅིག་ད་ཡང་ཅིག་ཆོས་ཀྱི་ཁོ་རང་གི་ངོ་བོ་ཟེར་ན་མི་འདུག་ཆོས་དེ་ཇི་ནས་ཡིན་ནམ། དེ་ཆོས་དང་འབྲེལ་བའི་ཅིག་གི་ལས་ཀ་ཟེར་ན་མི་འདུག་ད་ཅིག་ཕྱག་དང་མཆོད་འབུལ་སྐོར་ར་རྒྱག་ཅིག་བྱས་སོང་བྱས་ནས་ཨ་ནི་ཅིག་གི་དུས་ཆེན་རྩ་ཆེན་པོ་འོ་དོ་དོ་གི་ཅིག་གི་དེ་ངོ་སྤྲོད་ཟེར་ན་མི་འདུག་དོན་དག་དེ་ཡང་འགྱུར་བ་ཧ་མ་གོ་བ་ཟེར་བྱུང་ལ་ཡང་ཅིག་གི་གྱི་ནས་དགེ་རྒན་ལ་དོན་དག་འགྱུར་བ་ཧ་མ་གོ་ན་ཡང་འགྱུར་བ་ཕན་ཟེར་ན་མི་འདུག་འོ་དེ་གི་ཅིག་དོན་དག་ཧ་མ་གོ་བ་ཟེར་བྱུང་ལ་ཐ་ན་མི་ཅིག་གིས་དྲིས་པ་ཡིན་ན་ཡང་ཅིག་གི་ལན་སྟེར་མི་ཤེས་པ། དེ་ནི་མི་མདོག་གི་ཡང་ལྟ་སྟངས་གུ་ཟུར་གུ་ཟུར་མེད་དེ། འོ་དེ་ཡིན་པའི་རྒྱུ་མཚན་གྱིས་ད་དེ་ནས་མ་ངས་དེ་ནས་མ་ངོ་སྤྲོད་ཐུང་ཐུང་ཅིག་ཞུ་བ་ཡིན། ད་སྤྱིར་བཏང་གི་ད་རྐྱང་ཟླ་བ་ཟེར་ན་མི་འདུག་དེ་ནི་ཡོངས་གྲགས་སུ་ས་ག་ཟླ་བ་ཟེར་མཁན་འདི། དང་ཤོས་ལ་མིང་དེ་ལ་ས་ག་ཟླ་བ་ཟེར་དགོས་པའི་རྒྱུ་མཚན་འདི་ཇི་ནས་ན་ཟེར་བྱུང་ལ། སྤྱིར་བཏང་གི་ལོ་གཅིག་གི་ནང་ལ་ཟླ་བ་12་འོང་གི་ཡིན། ཟླ་བ་12་དེ་ལ་ཅིག་གི་མིང་ཅིག་བི་སྐར་མ་གནམ་ལ་སྐར་མ་འོག་ནས་སྐར་མའི་རྒྱུ་སྐར་27་དང་འབྲེལ་བའི་སྒོ་ནས་ཅིག་ཡང་ཟླ་བ་དེ་ལ་མིང་གུ་ཟུར་གུ་ཟུར་ཏག་ཏག་འོང་གི་ཡིན། དེ་ཟླ་བ་རེ་རེའི་མིང་དེ་ལ་རེ་རེ་ལ་རྒྱལ་ཟླ་བ། རེ་རེ་ལ་ནག་པ་ཟླ་བ། རེ་རེ་ལ་ཅིག་ཆུ་སྟོད་ཟླ་བ། རེ་རེ་ལ་ཅིག་ས་ག་ཟླ་བ་ཟེར་ནས་ཅིག་སྐར་མ་རྒྱུ་སྐར་གྱི་མིང་དེ་ཅིག་ཟླ་བ་དེ་ལ་མིང་ཏག་ཏག་འོང་གི་ཡིན། ད་འདི་ད་རྐྱང་ཟླ་བ་ཟེར་ན་མི་འདུག་ས་ག་ཟླ་བ་ཟེར་མཁན་འདི་ཡང་ཅིག་རྒྱུ་སྐར་སྐར་མ་གནམ་ལ་རྒྱུ་སྐར་ས་ག་ཟེར་མཁན་འདི་མིང་དེ། དེ་རྐྱང་ཟླ་བ་ཟེར་ན་མི་འདུག་བོད་ཟླ་བཞི་བ་དེ་ལ་ས་ག་ཟླ་བ་ཟེར་མིང་ཐོགས་ཀྱི་ཡོད་ད་ཡིན་ཏག་ཏག་ཡིན། ད་ས་ག་ཟླ་བ་འདི་རྐྱང་ཟླ་བ་ལ་མིང་ཐོབ་སྟངས་འདི་ཇི་ནས་ཇི་ནས་ཐོབ་སྟངས་ཡིན་ན་ཟེར་བྱུང་ལ། ཅིག་གི་རྐྱང་ཟླ་བ་དེའི་ནང་ལ་ད་ཞག་མ་30་ཐམ་པ། ཚེས་པ་1་ནས་གནམ་གང་བར་ཉི་མ་30་ཐམ་པ་འོག་ཅིང་30་ཡི་ནང་ནས་ཅིག་ཡར་ངོ་ཟེར་ན་མི་འདུག་འོ་ཚེས་པ་15་གནམ་ལ་ཟླ་སྐར་ཆ་ཚང་བ་ཅིག་གོ་རེ་མི་ཤར་ཏེ། འོ་དེ་གི་ཚེས་པ་15་གི་གནམ་ད་ཅིག་རྐྱང་ཟླ་བ་གི་ཚེས་པ་15་ཡི་སྐབས་སུ། དེ་ནས་ཅིག་ད་གནམ་གྱི་རྒྱུ་སྐར་སྐར་མ་ད་ལྟ་ས་ག་ཟེར་མཁན་ཅིག་ཡོད་མ་ནས་བས་འོ་དེ་ས་ག་དེ། ཨ་ནི་ཅིག་རྐྱང་ཟླ་བ་གི་ཚེས་པ་15་གི་དུས་ཚོད་དེའི་སྐབས་སུ། ཅིག་སྐར་མ་རྒྱུ་སྐར་དེའང་མཉམ་དུ་ལ་འཛོམས་པའི་དུས་ཚོད་ཅིག་འོང་ངེས་ཡིན། འོ་དེ་ཡོང་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ཟླ་བ་འདི་རིལ་པོ་ཟེར་ན་མི་འདུག་རྐྱང་ཟླ་བ་འདི་རིལ་པོ་གི་མིང་དེ་ལ་ཨ་ནི་སྐར་མ་ས་ག་ཟེར་མཁན་གྱི་མིང་དེ་འདི་ལ་བཏགས་བྱས་ནས་དེ་ནི་ས་ག་ཟླ་བ་ཟེར་མིང་ཐོགས་སྟངས་དེ་འོ་ད་ཅིག་ཐོགས་ཐོགས་ཡིན། འདི་བྱུང་ལ་བྱས་བྱས་ནས་དེ་ནི་ཡང་དེ་ནི་ཟླ་བ་གཞན་ལ་ཡང་རེ་རེ་ནག་པ་ཟླ་བ་ཟེར་མཁན་དེ་ཡང་ནག་པ་ཟླ་བ་ཟེར་མཁན་དང་དེའི་སྟེང་ལ་ནས་བྱུང་ལ་ཅིག་ཅིག་ཆུ་སྟོད་ཟླ་བ་དང་ཨ་ནི་ཅིག་རྒྱལ་ཟླ་བ་ཟེར་མཁན་མང་པོ་འོང་ཆོག་དེ་སྟོད་ལས་ཀྱི་ཡང་མིང་འདི་ད་སྐར་མའི་མིང་འདི་ཨ་ནི་ཟླ་བ་འདི་ལ་ ཐོགས་སྟངས་ཀྱི་ད་ལན་གྱི་དང་ལ་ནན་ནན་བྱུང་ལ་ས་ག་ཟླ་བ་ལ་ཏག་ཏག་ས་ཟླ་བ་རྐྱང་ཟླ་བ་ལ་ས་ག་ཟླ་བ་མིང་ཏག་ཏག་བྱུང་ལ་རྗེས་མ་དུ་ལས་ཡང་འོ་དེ་བྱུང་ལ་གཅིག་པ་དང་། ད་དབུའི་དམིགས་བསལ་གྱི་ད་རྐྱང་ཟླ་བ་ཟེར་ན་མི་འདུག་ས་ག་ཟླ་བ་དེ་ད་མིང་ཐོགས་སྟངས་འོ་ད་ཡིན་ན་ཡང་འོ་འདི་ལ་རྩ་ཆེན་པོ་ཅིག་དང་དུས་ཆེན་དང་ཅིག་རྩ་ཆེན་པོ་ཅིག་རྩིས་ཆེན་པོ་ཅིག་བརྩི་དགོས་པའི་རྒྱུ་མཚན་དེ་ཅི་ནས་ན་ཟེར་བྱུང་ལ། དེ་ད་སྤྱིར་བཏང་གི་ད་འོ་རང་ནང་པ་སངས་རྒྱས་པ་ཏོ་ལི་ག་དེ་ཟླ་བ་དེ་རྩ་ཆེན་པོ་ཅིག་དང་རྩིས་ཆེན་པོ་ཅིག་སྐྱེ་མཁན་བྱུང་། སྐྱེ་དགོས་པའི་རྒྱུ་མཚན་དེ་ད་ནང་པ་སངས་རྒྱས་པ་གི་ཅིག་ད་རྩ་བ་ཟེར་ན་མི་འདུག་ཆོས་ཀྱི་རྩ་བ་ཟེར་ན་མི་འདུག་འབྱུང་ས་ཡི་ཁུངས་དེ་གཙོ་བོ་ད་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཟེར་ན་མི་འདུག་གོ་ཏམ་བུདྡྷ་ཟེར་མཁན་དེ་ཡིན་མཁན་བྱུང་། ད་སངས་རྒྱས་དེ་གི་འཛམ་བུ་གླིང་དེའི་ནང་ལ་ཕེབས་ག་དེ་སྤྱིར་བཏང་གི་ཁོང་གི་མཛད་པ་མང་པོ་ཅིག་རྐྱང་རྐྱང་ཡིན། འོ་དེ་ནང་ནས་མཛད་པ་ཚང་མ་ཚུར་བསྡུས་ཀྱི་གཙོ་བོ་རྩ་ཆེ་གཙོ་བོ་དེ་ཚུར་བསྡུས་ཡོང་ཅིག་མཛད་པ་12ཟེར་མཁན་ཅིག་འཛམ་བུ་གླིང་དེའི་ནང་ལ་ཁོང་གི་མཛད་ཡིན། མཛད་པ་12ཟེར་མཁན་དེ་ཅིག་དང་ཤོས་ལ་དགའ་ལྡན་ལྷ་ཡི་ཡུལ་ནས་འཕོ་བའི་མཛད་པ་དང་། དེ་ནས་ཨ་ཝང་གི་ལུས་ཀྱི་ནང་ལོགས་ད་ཁོག་པའི་ནང་ཨ་ནི་ཅིག་ལྷུམས་སུ་ཞུགས་པའི་མཛད་པ་ཟེར་མཁན་དང་། དེ་ནས་ཅིག་ཁྲུང་ཁྲུང་གི་མཛད་པ་དང་། དེ་ནས་ཅིག་རྒྱལ་ཁབ་ནང་ལ་བཞུགས་པའི་མཛད་པ་བཞུགས་ཀྱི་མཛད་པ་དང་། དེ་ནས་ཅིག་ཁོང་རབ་ཏུ་བྱུང་བའི་མཛད་པ་འོ་གན། དེ་ནས་ཁོང་ལོ་དྲུག་དཀའ་བ་སྤྱད་སྤྱད་ཀྱི་མཛད་པ་འོ་གན། དེ་ནས་ཅིག་སངས་རྒྱས་པའི་མཛད་པ་འོ་གན། མཐུ་བཏུལ་བའི་མཛད་པ་འོ་གན། དེ་ནས་ཅིག་ཆོས་ཀྱི་འཁོར་ལོ་བསྐོར་གྱི་མཛད་པ་འོ་གན། དེ་ནས་ཐ་མ་ལ་དེ་ནས་ཁོང་མྱ་ངན་ལས་འདས་ཟེར་ན་མིན་ན་གྲོངས། གྲོངས་པའི་མཛད་པ་ད་འོ་ད་ཅིག་མཛད་པ་ཕྱོགས་བསྡོམས་འདི་ཡོངས་གྲགས་མཛད་པ་རྩ་ཆེ་ཡ་འདི་ནི་མཛད་པ་12ཟེར་མཁན་ཅིག་རྐྱང་རྐྱང་འོ་གན། འོ་དེ་གི་མཛད་པ་ནང་ནས་མཛད་པ་མང་ཆེ་བ་འདི་ད་ད་ལྟའི་ཟླ་བ་ད་རྐྱང་ཟླ་བ་ཟེར་ན་མི་འདུག་ས་ག་ཟླ་བ་བོད་ཟླ་བཞི་པ་འདིའི་ནང་ལ་མཛད་མཛད་ཡིན། ད་འདི་ཅི་ཅི་མཛད་མཛད་ཡིན་ན་མཛད་པ་འདི་ཡིན། ད་ཟླ་བ་འདིའི་ནང་ལ་མཛད་པ་ཅི་ཅི་མཛད་མཛད་ཡིན་ན་ཟེར་བྱུང་ལ། ད་འདི་ལ་ཅིག་སངས་རྒྱས་བཅོམ་ལྡན་འདས་དེ་ཅིག་ལུམ་བི་ནི་སུ་སྐུ་འཁྲུངས་འཁྲུངས་ཀྱི་མཛད་པ་འདི་ཟླ་བ་འདི་ནང་འཁེལ་མཁན་ཡིན། འོ་བྱུང་བྱས་ཅིག་ནི་སངས་རྒྱས་བཅོམ་ལྡན་འདས་ཅིག་རྡོ་རྗེ་གདན་ལ་སངས་རྒྱས་པའི་མཛད་པ་ཅིག་མི་འདུག་འོ་འདི་ཡང་ཟླ་བ་འདིའི་ནང་ལ་འཁེལ་མཁན་ཡིན། འོ་འདི་བྱུང་བྱས་ཅིག་ནི་དེ་ནི་ཅིག་ཁོང་དགོངས་པ་མྱ་ངན་ལས་འདས་ཟེར་ན་མི་འདུག་གྲོངས་པའི་ད་དགོངས་པ་ཞིང་ལ་གཞན་ད་ཅིག་ཞིང་ལ་ཕེབས་ཀྱི་དུས་ཚོད་འཇོག་མ་ནས་གྲོངས་གྲོངས་བ་མི་ཟེར་ཏེ་འོ་འདི་གི་མཛད་པ་དེའང་ཟླ་བ་འདི་ནང་འཁེལ་མཁན་ལོ་གན། འོ་འདི་བྱུང་བྱས་ཅིག་ནི་སངས་རྒྱས་བཅོམ་ལྡན་འདས་མཐུ་བཏུལ་བའི་མཛད་པ་ཟེར་མཁན་འཇོག་མ་ནས་འོ་འདི་མཛད་པ་ཡང་ཟླ་བ་འདི་ནང་མཛད་མཛད་ཡིན། ད་ཡོངས་གྲགས་ཀྱི་མཛད་པ་དེ་རྩ་ཆེ་བ་ཙམ་ཡིན། ད་རུང་འདིའི་སྟེང་ལ་ཅིག་རེ་རེ་གི་ཡང་ཅིག་ལྷུམས་སུ་ཞུགས་པའི་མཛད་པ་ཟེར་མཁན་འདི་ནང་ལ་མཛད་མཛད་ཡིན་ཟེར་མཁན་འོང་ཅིག་ཡིན། ད་སྤྱིར་བཏང་གི་འོ་འདི་མཛད་པ་མཛད་ཚུལ་དེ་ལ་ཡང་ད་ཅིག་མཁས་པ་དོ་གི་བཤད་སྟངས་ཨ་ཅེ་ཨ་ཅེ་མ་འདྲ་བ་མ་འདྲ་བ་རེ་རེ་གཏམ་བྱས་འདི་ནང་ལ་མཛད་མཛད་ཡིན་ཟེར་མཁན་རེ་རེ་ཡང་ཟླ་བ་གོ་ཚོད་ནང་ལ་མཛད་མཛད་ཡིན་ཟེར་མཁན་འོང་ཅིག་ཡིན། ད་གཙོ་བོ་དེ་ད་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ནང་ལ་བྱོན་ག་དེ་ད་ཅིག་སྐུ་བལྟམས་པའི་མཛད་པ་ཟེར་བ་འཇོག་མ་ནས་འཁྲུངས་འཁྲུངས་བ་སངས་རྒྱས་བཅོམ་ལྡན་འཁྲུངས་པའི་དུས་ཚོད་འདི་ཟླ་བ་དེ་ནང་འཁེལ་གྱི་ཟེར་མཁན་འདི་ལ་ད་ཅིག་ཟེར་སྟངས་མི་འདྲ་བ་ཡང་ཨ་ཅེ་ཅིག་གུ་ཚོར་འོང་ཅིག་ཡིན། ཅིག་གནས་བརྟན་སྡེ་པའི་ལུགས་སྲོལ་ཟེར་རྩིས་སྟངས་ཅིག་དང་ད་བ་རེ་ཅིག་ཧི་མ་ལ་ཡན་གྱི་རྩིས་སྟངས་ཟེར་ན་མི་འདུག་བོད་བརྒྱུད་ནང་བསྟན་ཟེར་ན་མི་འདུག་ཧི་མ་ལ་ཡ་གི་རྩིས་སྟངས་ཨ་ཅེ་འདྲ་ཡི་མ། བྱས་ན་ད་དབུས་ཡོངས་གྲགས་དུ་ས་ག་ཟླ་བ་ཟེར་ན་མི་འདུག་རྐྱང་ཟླ་བ་དེ་ནམ་རྒྱུན་རྩིས་ཀྱི་གཞུང་ལ་བོད་ཟླ་བཞི་པ་ལ་འཁེལ་མཁན་བྱུང་། འོ་དེ་མ་ཡིན་པ་གཞན་ཡང་ཅིག་གནས་བརྟན་སྡེ་པའི་ལུགས་སྲོལ་ཟེར་ན་མི་འདུག་དེ་ནས་ཅིག་ཐེག་པ་ད་ཅིག་ནང་ཆགས་ཀྱི་དུས་ཚོད་ལ་ཅིག་ད་ནེ་པཱལ་དང་རྒྱ་གར་དེ་ནས་ཤྲི་ལང་ཀ་འོ་ད་གི་དེ་ཕྱིའི་རྒྱལ་ཁབ་མང་ཆེ་གི་ཡང་ཅིག་སངས་རྒྱས་ཀྱི་འཁྲུངས་ད་ཅིག་འཁྲུངས་ཡི་མཛད་པ་དེ་ད་ལི་དབུས་ན་བൈ་ཤག་པུར་ནི་མ་མི་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་དེ་བൈ་ཤག་པུར་ནི་མ་ཟེར་བའི་དུས་ཚོད་དེ་ལ་འོ་ནེ་པཱལ་ནང་ལ་སངས་རྒྱས་བཅོམ་ལྡན་འདས་འཁྲུངས་འཁྲུངས་ཀྱི་ཅིག་གི་བུདྡྷ་ཇ་ཡན་ཏི་མི་ཟེར་ཏེ་འོ་དེ་དེ་བོད་ཟླ་གསུམ་པ་ལ་མི་ཟེར་ཏེ་ཅིག་གི་རྐྱང་ཟླ་བ་མ་ཡིན་པ། གྲབ་ལི་ཟླ་བ་མི་ཟེར་དབུས་ན་གྲབ་ལི་ཟླ་བ་ད་བོད་ཟླ་གསུམ་པ། འོ་ནང་ལ་ནང་ཆ་ནེ་པཱལ་ནང་འོ་དེ་མི་རྩིས་ཏེ། འོ་དེ་གི་རྩིས་སྟངས་དེ་ཅིག་གུ་ཚོར་ཡིན་ངན་ད་ཡང་ཅིག་དབུས་ཧི་མ་ལ་ཡན་མི་རིགས་ཀྱི་བོད་བརྒྱུད་ནང་བསྟན་གྱི་རྩིས་སྟངས་དེ་རྩིས་ཡོང་དེ་དབུས་རྐྱང་ཟླ་བ་ལ་འཁེལ། རྐྱང་ཟླ་བ་ད་ས་ག་ཟླ་བ་མི་ཟེར་ཏེ་འོ་དེ་ནང་ལ་འཁེལ་གིན། དོན་ལ་ད་ཅིག་རང་རང་སོ་སོ་གི་རྩིས་རྒྱག་སྟངས་ཀྱི་དབང་གིས་ཨེ་ཅེ་ཅི་གུ་ཚོ་གུ་ཚོ་གསུངས་སང་ཡིན་ན་ད་མདོར་ན་ཅིག་རྐྱང་ཟེར་ན་མི་འདུག་ད་བོད་ཟླ་གསུམ་པ། གྲབ་ལི་ཟླ་བ་མི་ཟེར་བོད་ཟླ་གསུམ་པའི་ནང་ལ་ད་ནེ་པཱལ་ནང་གི་རྩིས་དེ་ཡང་ད་ཅིག་དབུས་ཟེར་ན་མི་འདུག་ཆོས་ཀྱི་ནང་གི་རྩིས་སྟངས་དེ་རྒྱུད་ད་རྒྱུད་ཀྱི་ལུགས། དཔལ་དུས་འཁོར་གྱི་ལུགས་ལྟར་དེ་བརྩིས་ཅི་བྱུང་ལ། ཡང་ཅིག་གི་སངས་རྒྱས་བཅོམ་ལྡན་འདས་འཁྲུངས་སའི་དུས་ཚོད་འདི་ཡང་ཅིག་གྲབ་ལི་ཟླ་བ་ཟེར་ན་མིན་ན་ཟླ་བ་གསུམ་པ་ལ་ཡང་འཁེལ་མཁན་ཅིག་ཡོང་ཅི་ཡིན། ད་ལི་གུ་ནེ་པཱལ་ནང་བརྩི་མཁན་བྱུང་ཅི་ན་བརྩི་ཅི་ཡིན། ད་ཡོངས་གྲགས་དུ་ད་བའི་བརྩི་མཁན་དེ་གཙོ་བོ་ད་ལི་ཕུག་ལུགས་ཟེར་ན་རྩིས་ཡི་བརྩི་སྟངས་རྒྱུད་ལུགས་ཅིག་དང་ཕུག་ལུགས་ཟེར་གཉིས་ཡོང་ཅི་ཡིན། ཕུག་པའི་ལུགས་ཀྱི་བརྩི་སྟངས་ད་ལྟར་བརྩི་ཅི་བྱུང་ལ། ད་ཡོངས་གྲགས་སུ་དང་ཅག་འོ་རང་ཧི་མ་ལའི་མི་རིགས་དུ་བརྩི་མཁན་བྱུང་ལ་ད་འདི་རྐྱང་ཟླ་བ་དེ་ལ་འཁེལ་ཅི་ཡིན། ད་རྐྱང་ཟླ་བ་འདི་ལ་ད་སངས་རྒྱས་བཅོམ་ལྡན་འདས་འཁྲུངས་འཁྲུངས་ཡིན་ཟེར། རྐྱང་ཟླ་བ་གི་ཚེས་པ་15་ལ་འཁྲུངས་འཁྲུངས་ཡིན་ནི་ནམ་འཁྲུངས་འཁྲུངས་ན་ཟེར་བྱུང་ལ། དེའི་ཚེས་པ་དེ་རྐྱང་ཟླ་བ་གི་ཚེས་པ་7་ལ་འཁེལ་གི་ལིང་། ཚེས་པ་7་ད་ས་ག་ཟླ་བ་གི་ཚེས་པ་7་ལ་སངས་རྒྱས་བཅོམ་ལྡན་འདས་འཁྲུངས་འཁྲུངས་ཀྱི་དུས་ཚོད་འདི་བྱུང་བྱ་ཡིན། ད་ཚེས་པ་7་ལ་བརྩི་དགོས་པའི་རྒྱུ་མཚན་ཅི་ན་ཟེར་བྱུང་ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གཙོ་བོ་སངས་རྒྱས་ཁོ་རང་གིས་གསུངས་པའི་དཔེ་ཆ་མདོ་དང་། ཅིག་གི་མདོ་རྒྱ་ཆེར་རོལ་པ། དེ་ནས་ཟླ་བའི་སྙིང་པོ་ཞུས་པའི་མདོ། དེ་ནས་ལུང་བླ་མ་ཟེར་མཁན་དཔེ་ཆ། འོ་དེ་ནང་ཕ་ལ། འོ་དེ་དང་གུང་བསྒྲིགས་ཅི་བྱུང་ལ་གཙོ་བོ་སངས་རྒྱས་བཅོམ་ལྡན་འདས་འཁྲུངས་ཨང་ག་དེ། ད་ཅིག་ཟླ་བ་ད་རྐྱང་ཟླ་བ་ཡིན་པ་ཙམ་མ་ཟད་པའི་འོ་དེ་གི་དུས་ཚོད་ལ། ཨ་ནི་སངས་རྒྱས་འཁྲུངས་ཡི་གི་དུས་ཚོད་ལ་ཅི་ཡོད་ར་ཟེར་བྱུང་ལ། སྐར་མ་དེ་རྒྱལ། སྐར་མ་རྒྱལ་ལ་འཁེལ་གི་ལིང་ཟེར་གསུངས་སང་འོང་ཅིང་། འོ་དེ་བྱུང་འོ་དེ་དང་སྟབས་བསྟུན་ནས་གྱེས་བྱུང་ལ་དེ་ནི་རྐྱང་ཟླ་བ་གི་ཚེས་པ་7་དེ་ལ། དེ་ནི་སྐར་མ་རྒྱལ་ཟེར་མཁན་གྱི་སྐར་མ་འདི་འོ་དེ་དང་བསྟུན་པའི་སྒོ་ནས་སངས་རྒྱས་འཁྲུངས་འཁྲུངས་ཡིན་མཁན་བྱུང་ཨ་ད། འོ་དེ་འཁྲུངས་པའི་སྐར་མ་རྒྱལ་དེ་འཁྲུངས་པའི་སངས་རྒྱས་བཅོམ་ལྡན་འཁྲུངས་པའི་རྒྱུ་མཚན་ལ་བརྟེན་ཏེ་བདག་ཅག་གི་ཁ་སྐད་དེ་ལ་སྐར་མ་རྒྱལ་ལ་སྐྱེ་སྐྱེ་གི་བུ་ཕྲུག་ར་རུག་དེ་ད་གཞན་དང་མ་འདྲ་བ། ཡང་མིན་ན་ཁོ་ཅིག་རྒྱལ་པོ་ཡང་མིན་ན་བློན་པོ་ཡང་མིན་ན་ཅིག་བླ་མ་རྩ་ཆེན་པོ་དང་འོ་ད་གི་ད་དམིགས་བསལ་གྱི་ཅིག་མི་ཕལ་པ་དང་མི་འདྲ་བ། དེ་ནི་ཅིག་ལོའང་རྒྱུན་རིང་པོ་ཧ་ལམ་ལོ་80་ལྷག་ནི་དུས་ཅི་ཡིན་ཟེར་བའི་རྒྱུ་མཚན་ཅི་ན་ཟེར་ན་སངས་རྒྱས་བཅོམ་ལྡན་འདས་དེ་ནི་ཅིག་རྒྱལ་སྐར་མ་རྒྱལ་གྱི་དུས་ཚོད་ལ་འཁྲུངས་འཁྲུངས་ཡིན། འོ་དེ་འཁྲུངས་པའི་རྒྱུ་མཚན་ལ་སངས་རྒྱས་སངས་རྒྱས་རྒྱས་དང་སངས་རྒྱས་ཡང་དགུང་ལོ་དེ་ནི་80་ཐམ་པ་ཅིག་འཇུ་བཟོ་ཡི་རྒྱུ་མཚན་འོག་མ་ནས་འོ་དེ་བྱས་ནས་ད་ལ་དང་ཅག་ཁ་སྐད་ལའང་འོ་དེ་དུ་མ་ཟེར་བའི་རྒྱུ་མཚན་དེ་འོ་དེ་ཡིན། དེ་འོ་དེ་རྒྱུ་མཚན་ལ་བརྟེན་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ནི་ད་ད་ལི་རྐྱང་ཟླ་བ་ཟེར་བའི་ས་ག་ཟླ་བ་གི་ཚེས་པ་7་འདི་སྐར་མ་རྒྱལ་ཏག་ཏག་འཁེལ་ཡོད། འོ་དེ་འཁེལ་བའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཅིག་ཨ་ནི་ས་ག་ཟླ་བ་ཟེར་ན་མིན་རྐྱང་ཟླ་བ་གི་ད་ཚེས་པ་7་འདི་སངས་རྒྱས་འཁྲུངས་འཁྲུངས་ཀྱི་དུས་ཆེན་གཅིག་བྱུང་སོང་ཟླ་བ་འདི་ནང་ལ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཅིག་སངས་རྒྱས་པའི་དུས་ཚོད་དེ་ཨ་ནི་རྐྱང་ཟླ་བ་འདིའི་ནང་ལ་ད་ཟེར་ན་མི་འདུག་ས་ག་ཟླ་བ་འདི་གི་ད་ཚེས་པ་15་ལ་འཁེལ་གི་ལིང་། ཚེས་པ་15་ལ་འཁེལ་བ་འཁེལ་ག་དེ་ཡང་ད་འདི་ཚེས་པ་15་ལ་ཇི་འདྲ་ཞིག་བྱུང་བྱ་ན་ཟེར་བྱུང་ལ། ཅིག་ཚེས་པ་15་གི་ད་ད་ལྟའི་མཛད་པ་12་ཀྱི་ནང་ནས་སངས་རྒྱས་བཅོམ་ལྡན་འདས་དེ་ནི་ཅིག་ལོ་དྲུག་དཀའ་བ་སྤྱད་ཅིག་ནི། དེ་ནི་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་གི་འོག་ཏུ་འཇུག་ཅིག་ནི། དེ་ནི་སྲོད་ཀྱི་དུས་ཚོད་ལ་དེ་ནི་མཐུ་བཏུལ། དེ་ནི་གོང་ལ་མཚན་གྱི་གུང་ལ་དེ་སངས་རྒྱས་བཅོམ་ལྡན་འདས་དེ་ནི་ཏིང་ངེ་འཛིན་སྒོམ་ཉམས་ལེན་མཉམ་པར་བཞག་དེ་ནི་ཚེས་པ་15་གི་སྔ་དྲོ་ནེམ་ཙིའི་ཁུ་ཚུར་ད་འུ་ནས་བྱའུ་དང་མ་མི་ཟེར་ད་འུ་དེ་སྔ་དྲོ་ནེམ་ཙིའི་ཁུ་ཚུར་ལ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་རྒྱས་ཡིན། འོ་བྱས་པ་སོགས་ཀྱང་དེ་ནི་མཐུ་བཏུལ་བའི་མཛད་པ་དེའང་ཧ་ལམ་འོ་དེ་ད་དུས་ཚོད་ཚེས་པ་15་གི་ནང་ལ་བྱུང་། དེ་ནི་སངས་རྒྱས་པའི་དུས་ཚོད་དེ་ད་སྔ་དྲོ་ནེམ་ཙི་དེ་ནི་ཚེས་པ་15་གི་སྔ་དྲོ་ནེམ་ཙི་དེ་ནི་འོ་དེ་དུས་ཚོད་ལ་སངས་རྒྱས་རྒྱས་ཡིན། ད་ཚེས་པ་15་འདི་གི་དུས་ཚོད་ལ་སངས་རྒྱས་པའི་དུས་ཚོད་དེ་ལ། གནམ་གྱི་ཟླ་བ་ལ་ཨ་ནི་གཟའ་སྒྲ་གཅན་གྱི་འཛིན་འཛིན་ཡིན་ཟེར། འོ་དེ་ལ་གཟའ་འཛིན་འོང་ཅིང་གཟའ་འཛིན་ག་མ་ཅིག་ད་ཟླ་འཛིན་ཟླ་འཛིན་འོང་ཅིང་ཡིན། ཟླ་འཛིན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་དེ་ནི་ད་ཅིག་རྐྱང་ཟླ་བ་གི་དུས་ཚོད་ཀྱི་ཚེས་པ་15་ལ་སངས་རྒྱས་པའི་དུས་ཚོད་དེའི་འོ་དེ་གི་སྐབས་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྔར་གྱི་ཁོ་རེ་ད་ཅིག་ཞེ་ས་མ་ཞུས་ན་འོ་རེ་ཅིག་ད་ཅིག་བག་མ་སྐྱེར་སྨན་ཨ་ནི་ཅིག་ས་འཚོ་མ། ཨ་མ་གྲགས་འཛིན་མ་ཟེར་ས་དེ་ནི་ཁོ་རེ་བག་མ་ལ་སྔར་གྱི་འོ་དེ་ནི་བུ་ཕྲུག་འོང་བཅུག་བུ་ཕྲུག་འདི་ནམ་སྐྱེ་སྐྱེ་ན་སྲས་སྒྲ་གཅན་འཛིན་ཟེར་ནས་ཁོང་གི་བི་ཟ་ཅིག་འོང་མ་ནས་བི་ཟ་འདི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་དུས་ཚོད་དང་དེ་ནི་ཅིག་རྒྱལ་ཁབ་ཁོང་གི་རྒྱལ་ཁང་ནང་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་སྒྲ་གཅན་འཛིན་འདི་འོ་དེ་སྐབས་ལ་སྐྱེ་སྐྱེ་ཡིན། འོ་དེ་ཡིན་པའི་རྒྱུ་མཚན་གྱིས་ད་གནམ་ལ་ཟླ་སྐར་ལ་སྒྲ་གཅན་ཞུ་ཞུ་དང་སྟབས་བསྟུན་ནས་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་ཁོང་གི་བི་ཟ་གི་མིང་ལ་ཡང་སྲས་ཀྱི་མིང་ལ་ཡང་སྲས་སྒྲ་གཅན་འཛིན་ཟེར་ཐོགས་དགོས་པའི་རྒྱུ་མཚན་དེའང་འོ་དེ་ཡིན། དེ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་དུས་ཚོད་དེའང་འོ་དེ་ཡི་དུས་ཚོད་ཏག་ཏག་སངས་རྒྱས་ཀྱི་ཡིན། ད་འོ་དེ་དུས་ཚོད་ཏག་ཏག་སངས་རྒྱས་པའི་རྒྱུ་མཚན་ཅི་ན་ཡང་ཟེར་བྱུང་ལ་སྤྱིར་བཏང་གི་གཟའ་སྒྲ་གཅན་ལྟ་བུ་ཅིག་གནམ་ལ་ཉི་མ་ལ་ཉི་འཛིན་ཞུ་ཡ་དང་ཨ་ནི་ཟླ་སྐར་ཐོག་ལ་ཨ་ནི་ཅིག་ཟླ་འཛིན་ཡོང་བྱེད་ཀྱི་རྒྱུ་མཚན་འོ་དེའི་སྐབས་སུ་འོ་ནམ་རྒྱུན་གྱི་ཆོས་མ་འདྲ་བ་དགེ་བ་སྒྲུབ་བྱེད་དང་སྡིག་པ་སྤོང་བོ་བྱེད་པ་ཟེར་བྱུང་ལ་འགྱུར་ཁྱད་པར་ཅན་འོང་བྱེད་ཡིན། ལུས་ཀྱི་ འོ་རེ་ཡི་ལུས་ནང་ལ་ད་རྩ་དང་རླུང་དང་དེ་ཐིག་ལེ་མང་པོ་ཞིག་ཡོད་མ་ནས། ཕྱི་ལོགས་ཀྱི་དེ་འདྲའི་གཟའ་དང་རྒྱུ་སྐར་གྱི་དེའི་འགྲོ་སྟངས་དང་མཐུན་པའི་སྒོ་ནས་འོ་རེ་ནང་གི་ལུས་ཀྱི་རྩ་རླུང་ཐིག་ལེ་དེ་ལ་ཡང་ཅིག་འགྱུར་ཁྱད་པར་བ་ཅིག་ནུས་པ་ཁྱད་པར་བ་ཅིག་འོང་ངེས་ཡིན། འོ་འདི་དང་བསྟུན་གྱིས་ནི། དེ་ནི་གཟའ་སྒྲ་གཅན་འཛིན་པའི་དུས་ཚོད་དང་བསྟུན་ནས་སངས་རྒྱས་བཅོམ་ལྡན་སངས་རྒྱས་ཡིན་ནི། ད་རྒྱུ་མཚན་གཅིག་འོ་དེ་ཡིན། ད་འུ་ཡང་ནམ་རྒྱུན་ཡང་ད་ཆ་མི་ཁ་སྐད་ལ་མི་ཟེར་བསྡད་ཅིག་ཟླ་འཛིན་དང་ཉི་འཛིན་ལ་སོགས་པའི་སྐབས་སུ་ཅིག་གི་དགེ་བ་དགེ་བཤེས་ཀྱང་འགྱུར་ཁྱད་པར་ཅན། ནམ་རྒྱུན་དང་མི་འདྲ་བ་འབུམ་དུ་ཡ། བྱིན་རླབས་འཕེལ་གྱི་ཡིན་མི་ཟེར་ཏེ་འོ་དེ་ཡིན་པའི་རྒྱུ་མཚན་གཅིག་ད་སངས་རྒྱས་བཅོམ་ལྡན་འདས་ཡང་འོ་དེའི་སྐབས་སུ་སངས་རྒྱས་པའི་རྒྱུ་མཚན་གཅིག་འོ་དེ་ཡིན། ད་ཚེས་པ་15་ལ་སངས་རྒྱས། རྐྱང་ཟླ་བ་གི། དེ་ནས་རྐྱང་གི་ད་ཚེས་པ་15་ལ་སངས་རྒྱས་པའི་ཤུལ་ལ་དེ་ནས་སངས་རྒྱས་བཅོམ་ལྡན་ཆོས་ཀྱི་འཁོར་ལོ་མང་པོ་ཅིག་ཆོས་མང་པོ་ཅིག་བསྐོར། དེ་ནས་ཐ་མ་ཁོང་ད་དགུང་ལོ་80་ཟེར་ན་མི་འདུག་ཡང་མིན་ན་81འམ་80་གི་ནང་ལ་ཅིག་ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ཡུལ་རྩྭ་མཆོག་གྲོང་དུ་དེ་ནས་དགོངས་པ་མྱ་ངན་ལས་འདས་ཟེར་ན་མི་འདུག་གྲོང་ངམ་ད་ཞིང་ལ་ཕེབས་ཀྱི་དུས་ཚོད་དེའང་ཅིག་གི་རྐྱང་ཟླ་བ་དེའི་ཚེས་པ་15་གི་དེ་ནི་ཅིག་གི་མཚན་གྱི་ད་མཚན་གྱི་སྨད་ལ་ཅིག་སྨད་ཙམ་ལ་སྔ་དྲོ་དེ་ནི་ཅིག་ནམ་མ་ལངས་ཀྱི་སྟོད་ཙམ་དང་མཚན་གྱི་སྨད་ཙམ་ལ་ཁོང་ཨ་ནི་ཞིང་ལ་གཤེགས་གཤེགས་ཡིན། ཕེབས་པ་ཡིན། འོ་དེ་ཡིན་དུས་སྐབས་སུ་ད་རྐྱང་ཟླ་བ་འདི་ཡི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་ད་ནང་པ་སངས་རྒྱས་པ་སྟོད་ལས་ཀྱི་ལུས་ནང་གི་ད་ཁོག་པའི་སྙིང་ཟེར་ན་མི་འདུག་དཔྲལ་བ་སྟེང་གི་མིག་ཟེར་ན་མི་འདུག་འདི་སངས་རྒྱས་བཅོམ་ལྡན་འདས་བྱུང་། སངས་རྒྱས་བཅོམ་ལྡན་འདས་ཀྱིས་འཛམ་བུ་གླིང་འདིའི་ནང་ལ་མཛད་པ་མང་པོ་ཅིག་མཛད་པའི་ནང་ནས་མཛད་པ་ད་གལ་ཆེ་ཤོས་འདི་ད་སྐུ་འཁྲུངས་པའི་མཛད་པ་དང་། བདུད་བཏུལ་བའི་མཛད་པ་དང་། སངས་རྒྱས་པའི་མཛད་པ་དང་། དེ་ནས་ཅིག་ཆོས་ཀྱི་ཁ་སོ་ཅིག་དགོངས་པ་ཞིང་ལ་གཤེགས་པའི་དུས་ཚོད་མང་ཅིག་གི་མཛད་པ་འདི་རྐྱང་ཟླ་བ་ཟེར་ན་མི་འདུག་ས་ག་ཟླ་བ་འདི་ཡི་ནང་ལ་མཛད་མཛད་ཡིན། འོ་དེ་ཡིན་པའི་རྒྱུ་མཚན་གྱིས་དེ་རྐྱང་ཟླ་བ་ཟེར་ན་མི་འདུག་ས་ག་ཟླ་བ་ཟེར་མཁན་དེ་ད་རྩ་ཆེན་པོ་ཡིན་པ་ཅིག་དང་དུས་ཆེན་ཁྱད་པར་ཅན་ཡིན་ཟེར་བའི་རྒྱུ་མཚན་དེ་འདི་ལ་ཐུག་འདུག་ཡིན། ད་འོ་རྩ་ཆེན་པོ་རྩིས་རྒྱུ་མཚན་དེ་སངས་རྒྱས་ཀྱི་མཛད་པ་ད་ཅིག་མང་པོ་ཅིག་འདི་ནང་ལ་མཛད་མཛད་འོང་ཅིག་ཡིན། དེ་ནས་ད་འདི་ལ་ངས་ཁ་སང་དང་ལ་ཞུ་ཞུ་ཅང་ལ་དང་ལ་ཟེར་ན་མི་འདུག་དང་ལ་སྣོན་སྣོན་ཅང་ལ་ཅིག་ད་ཅིག་དུས་ཚོད་ཀྱི་འཛིན་སྟངས་ད་རེ་རེ་འདི་ལ་ཅིག་རྐྱང་ཟླ་བ་འདིའི་ནང་ལ་སངས་རྒྱས་སྐུ་འཁྲུངས་འཁྲུངས་མ་ནས་ཡང་ཅིག་སྐུ་ལྷུམས་སུ་ཞུགས་པའི་མཛད་པ་སྟོན་སྟོན་ཡིན་ཡང་སྐུ་འཁྲུངས་འཁྲུངས་མ་ཟེར་ག་ཡང་འོང་ཅིག་ཡིན། དེ་ནས་ད་རེ་རེ་གི་ཡང་རྩིས་རྒྱག་སྟངས་ཀྱང་གོ་ཚུལ་གོ་ཚུལ་དཔེར་ན་ཅིག་སངས་རྒྱས་བཅོམ་ལྡན་འདས་ཚེས་པ་ད་ཅིག་རྐྱང་ཟླ་བ་གི་ཚེས་པ་7་ལ་སྐུ་འཁྲུངས། འཁྲུངས་པའི་རྒྱུ་མཚན་ལ་བརྟེན་ནས་ད་སངས་རྒྱས་བཅོམ་ལྡན་འདས་ཅིག་ཁོ་རའི་གི་ཡུམ་ཨ་ཝང་གི་ཁོག་པའི་ནང་ལ་ལུས་ལ་ཞུགས་ཡི་དུས་ཚོད་འདི་ནམ་མིན་ན་ཟེར་ད་རེ་རེ་ཡང་ཅིག་རྐྱང་ཟླ་བ་ལ་ངོས་འཛིན་བྱེད་མཁན་འོང་ཅིག་ལྷུམས་སུ་ཞུགས་པའི་མཛད་པ་འདི། ད་ད་ལྟའི་དཔེ་ཆ་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཅིག་མདོ་དང་རྒྱུད་མང་པོ་ཅིག་སྒོ་བསྟུན་ནས་ཅིག་བང་སྒྲིག་ཅིག་བྱུང་ལ། ད་འདི་ཡི་ནང་ལ་ཅིག་སྐུ་འཁྲུངས་འཁྲུངས་མ་ཅིག་ལྷུམས་སུ་ཞུགས་པའི་མཛད་པ་ཡིན་གནས་པ་སོགས་ད་ཡང་འདི་མཛད་པ་དེ་ཅིག་བཀའ་འགྱུར་མདོ་རྒྱུད་མང་པོ་ཅིག་དང་མི་མཐུན་པ་འོང་ཅིག་ཡིན། དེའི་ནང་ནས་ད་མང་ཆེ་འཐད་ཕྱོགས་འདི་ད་ད་ལྟའི་སྐུ་འཁྲུངས་པའི་མཛད་པ་འདི་རྐྱང་ཟླ་བ་ལ་ཡིན། དེ་ནི་སྐུ་ལྷུམས་སུ་ཞུགས་པའི་མཛད་པ་འདི་ད་འོ་བོད་ཟླ་དྲུག་པ། ཆུ་སྟོད་ཟླ་བ་ཟེར་ན་བོད་ཟླ་དྲུག་པའི་ནང་ལ་སངས་རྒྱས་བཅོམ་ལྡན་འདས་ནི་ཡུམ་སྒྱུ་མ་ལྷ་མཛེས་ཀྱི་ལྷུམས་སུ་ཞུགས་ཞུགས་ཡིན། ད་བོད་ཟླ་དྲུག་པ་ནས་བརྩི་གི་བྱུང་ལ་བོད་ཟླ་ད་ས་ག་ཟླ་བ་རྐྱང་ཟླ་བ་འདིའི་བར་དུ་ཨ་ནི་ཅིག་ཨ་ཝང་གི་ཁོག་པ་ལ་ཟླ་བ་10་བཞུགས་བཞུགས་ཡིན། མི་དགུ་ནམ་རྒྱུན་ཐབས་མཁས་ཐུགས་རྗེ་མ་ནང་ལ་མི་ཟེར་ཏེ་ཟླ་བ་10་སོགས་ཡུམ་གྱི་ལྷུམས་སུ་ཞུགས་མི་ཟེར་ཏེ་ཟླ་བ་10་འདི་ཨ་ཝང་གི་ཁོག་པ་ལ་བསྡད། ཟླ་བ་10ཡི་ཤུལ་ལ་དེ་ནི་ཝཱ་ར་ཎ་སི་འཁྲུངས་འཁྲུངས་ཟེར་གི་མ་ནས་འུ་ཅོང་གི་ཅི་ཅོང་ལ་དེ་ནི་དུས་ཚོད་ཏག་ཏག་དེ་ནི་རྐྱང་ཟླ་བ་དེ་ལ་སྐུ་འཁྲུངས་འཁྲུངས་ད་རྐྱང་ཟླ་བའི་ད་ཡི་དང་ལ་ནས་ནི་རྐྱང་ཟླ་བའི་ཚེས་པ་7་དེ་ལ་སྐུ་འཁྲུངས། དེ་འོ་དེ་ནི་བརྩི་གི་ཅོང་ལ། ཅིག་དེ་ནི་ཆུ་སྟོད་ཟླ་བ་བོད་ཟླ་དྲུག་པ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཨ་ཝང་གི་ལུས་ལ་ཞུགས། འོ་དེ་ནི་ཚོ་དེ་ནི་ད་ལྟའི་རྐྱང་ཟླ་བ་ལ་ཟླ་བ་10་ཟེར་ན་མི་འདུག་ད་ཟླ་བ་10་ཆ་ཚང་ཟེར་ནའང་ད་ཟེར་གྱི་མ་གང་ལྟར་ཟླ་བ་9་དང་ཨ་ནི་ཞག་མ་20་ད་ཅིག་རྩ་བརྒྱད་ན་རྩ་ལྔ་ཙམ་གྱི་ན་ཨ་ཝང་ལུས་ལ་འོ་ཙམ་གྱི་འཇུག་འཇུག་ཡིན། འོ་དེ་ནས་དེ་ཤུལ་ལ་ལུམ་བི་ནི་ལ་སྐུ་འཁྲུངས་འཁྲུངས་ཟེར་གི་མ་ནས་འོ་དེ་དང་ད་སྟོད་ལས་སྟོན་རྒྱུ་གཞུང་ལ་ད་འཐད་ཕྱོགས་ཟེར་ན་མི་འདུག་ཅིག་སངས་རྒྱས་བཅོམ་ལྡན་འདས་ཁོ་རའི་གསུང་དང་དགོངས་ཐམས་ཅད་འགྲིག་རྒྱུ་གཞུང་ལ་དེ་ནས་ཅིག་ད་ད་ལྟའི་རྐྱང་ཟླ་བ་དེའི་ནང་ལ་སྐུ་འཁྲུངས་པའི་མཛད་པ་དེ་དང་བདུད་བཏུལ་བའི་མཛད་པ་ཟེར་ན་མི་འདུག་དེ་ནས་ཅིག་སངས་རྒྱས་པའི་མཛད་པ་དང་དགོངས་པ་ད་ཞིང་ལ་གཤེགས་པའི་མཛད་པ་བཞི་དེ་ངེས་པར་དུ་འདི་ཟླ་བ་ནང་ལ་ཏག་ཏག་འོང་ཡིན། ད་དེ་འོང་བའི་འོང་བ་དེ་ཡང་ཚོ་ད་ལྟ་ངའི་དང་ལས་གནས་སྦྱོང་ལ་ཅིག་ཟླ་བ་དེ་རེ་གནས་ནས་མ་ཡིན་པ་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་པའི་མདོ་ཟླ་བའི་སྙིང་པོའི་མདོ་དང་དེ་ནི་གཙོ་བོ་མདོ་རྒྱ་ཆེར་རོལ་པ། དེ་ནི་ལུང་ད་ལྟ་འདུལ་བ་རྒྱུད་ལུང་བཞི། བཞི་བ་ནང་ལ་ཡང་འོ་དེ་ཅིག་གསུང་ས་འོང་ཅིག་ཡིན། འོ་དེ་ཅུང་བྱས་ཅིང་དེ་ནས་ཅིག་བོད་ཀྱི་བླ་མ་ཅིག་སྔ་འགྱུར་རྙིང་མའི་ཨ་ནི་བསྟན་པའི་ཤིང་རྟ་ཆེན་པོ་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེ་གི་དེ་ནས་ཅིག་དང་། འོ་དེ་ཅུང་བྱས་ཅིང་དེ་ནས་ཅིག་སྨིན་གླིང་ལོ་ཆེན་དྷརྨ་ཤྲཱི་གི་ད་རྩིས་ཟེར་ན་མི་འདུག་ཕུག་ལུགས་ཀྱི་རྩིས་གཞི་བཟུང་བྱས་ནས། ད་འདི་ལྟོ་ལས་འོ་ཙམ་འདི་ཨ་ནི་ད་ལྟ་རྐྱང་ཟླ་བ་ཟེར་ས་ག་ཟླ་བ་དེ་ལ་མཛད་པ་འདི་ད་ལྟ་ཁོ་ངས་དང་ལ་ཞུ་ཞུ་བྱུང་ལ། ཨ་ནི་ཅིག་འཁྲུངས་པ་དང་། དེ་ནས་སངས་རྒྱས་པ་དང་། དེ་ནས་ཅིག་དགོངས་པ་མྱ་ངན་ལས་འདས་པ་ཟེར་ན་མེད། དགོངས་པ་ཞིང་ལ་ཕེབས་ཀྱི་དུས་ཚོད་འདི་ཏག་ཏག་ཅིག་འདི་ལ་སླེབས་ཀྱི་འདུག་ཟེར། དགོངས་པ་མང་པོ་ཅིག་མཐུན་ཅིག་བྱུང་ལ་འོ་ཙམ་བྱུང་ཡོད་འདུག་ཟེར་ན། ད་གསུང་ས་འོང་ཅིག་འོ་དེ་ཅུང་བྱས་ཅིང་དེ་རིང་འདི་ནས་མ་ཞུ་ཞུ་ཡིན། དེ་ནི་གཙོ་བོ་ད་འདི་དང་ལ་ནས་ནས་བྱུང་ལ། ད་རྐྱང་ཟླ་བ་དེ་དུས་ཆེན་དང་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་འོ་ད་ཡིན། ད་དེ་ལྟ་བུ་དུས་ཆེན་རྩ་ཆེན་པོ་དང་འོ་དེ་ལ་དེ་ནི་མི་མང་ཆེ་གིས་ལོ་གཅིག་གི་ནང་ནས་དམིགས་བསལ་འདི་ཟླ་བ་འདི་ལ་ཅིག་དགེ་བ་བགྱིད་ཅིག་དང་སྡིག་པ་སྤོང་བྱེད་ཀྱི་ཆེད་དུ་དེ་ནི་རེ་རེ་སྨྱུང་གནས་སྲུང་ཅིག་རེ་རེ་ཁོ་རང་ཅིག་ཤ་ཆང་སྤོང་ཅིག་རེ་རེ་རྫུན་སྤོང་ཅིག་འོ་ད་གི་དེ་ནི་ཁོ་རང་གི་དམ་བཅའ་རེ་རེ་བཞག་བོར་ཅིག་ནི་དེ་ནི་ཆོས་ཉམས་ལེན་དེ་གོམ་བགྲོད་བགྱིད་ཡོང་ཅིང་། ད་སྤྱི་བཏང་གི་ཡང་ཅིག་དམ་བཅའ་དང་སྡོམ་པ་མ་སྲུང་བའི་སྒོ་ནས་ཡང་གཙོ་བོ་དེ་ན་སྤྱི་བཏང་དུ་དགེ་བ་བསོད་ནམས་གསོག་གི་ཡིན། ཡིན་ན་ཡང་ད་འགྱུར་ཁྱད་པར་ཅན་ཟླ་བ་རེ་དམིགས་བསལ་གྱི་ད་ཟླ་བ་འདི་སླེབས་པ་ནས་དེ་ནས་བཟུང་སྟེ་ངས་ཟླ་བ་འདི་མ་ཟིན་བར་དུའམ་ཡང་མིན་ན་ཟླ་བ་འདི་ཡི་ནང་གི་ཅིག་གི་ཉ་སྟོང་ཚེས་8་དུས་མཆོད་དམིགས་བསལ་གྱི་ནང་ལ་འོ་ད་འོ་ད་ཀྱི་མི་དགེ་འོ་ད་འོ་ད་ཀྱི་དགེ་རྒན་ཡིན། དགེ་བ་སྒྲུབ་མཁན་ཡིན། ཡང་ན་སྡིག་པ་སྤོང་ཡིན་བསམ་པའི་སེམས་ལ་དམ་བཅའམ་ཡང་ན་ཅིག་གི་མཆོད་རྟེན་རིན་པོ་ཆེའི་སྐུ་རྟེན་དང་རང་གི་རང་རང་སོ་སོ་གི་ལྷ་ཁང་དང་ཅིག་མཆོད་ཁང་ནང་དུ་ཕྱིན་ཅིག་ནི་ད་ཕྱག་ལ་སོགས་པ་བཙལ། དེ་ནི་དམ་བཅའ་ཅིག་བཟུང་། སྡོམ་པ་ཅིག་ཞུས། འོ་ད་ཀྱི་དམ་བཅའ་གྱིས་བརྗོད་ན་ནམ་རྒྱུན་དང་ཅིག་གི་མ་བྱས་པ་དང་ཅིག་ཁས་ལེན་བྱེད་བྱེད་ཁས་ལེན་དམ་བཅའ་བྱེད་བྱེད་ཉིད་ཨེ་ཅིག་ཅིག་འགྱུར་ཁྱད་པར་བ་ཟེར་ན་མི་འདུག་ཕན་ཡོན་མ་འདྲ་བ་འོང་ཅིག་ཡིན། ཅི་ན་ཟེར་དཔེར་ན་འོ་ཡི་བེང་ནང་ལ་དངུལ་འོ་དེ་རེ་བོར་བར་དང་འོ་རེ་ལག་པ་ལ་བོར་བར་གཉིས་ཀྱི་ནི་བོར་བར་གཅིག་པ་ཡིན་ན་ཡང་གཅིག་གིས་གཅིག་ཁོ་རང་རང་བཞིན་གྱིས་ཁོ་རང་འཕེལ་མི་འཕེལ་མེད་དེ་འོ་ཅང་བྱས་ནི། ཅིག་ཟླ་བ་འདི་ན་འོ་ད་ཅིག་མི་སྐྱེ་སེམས་ལ་དམ་བཅའ་དང་ཅིག་གི་ཅི་བྱུང་ལ་དེ་ནི་ཟས་ནའང་འདྲ། འཐུང་བའི་སྐབས་ཡིན་ན་ཡང་འདྲ། ཉལ་བའི་སྐབས་ཡིན་ན་ཡང་འདྲ། ཅིག་ངམ་ངམ་ཤུགས་ཤུགས་ཀྱིས་ཁོ་རང་བསོད་ནམས་དང་དགེ་བ་འདི་འགྱུར་ཆེ་བ་ཅིག་ཡོང་ཅི་ཡིན་ངེས། ད་ཡིན། དེ་ནི་ལྷག་པར་དུ་ནམ་རྒྱུན་དུས་ཚོད་གཞན་ལ་འོས་དགེ་སྒྲུབ་ཕྱག་མཆོད་འབུལ་བྱས་པ་དེ་དང་ཟླ་བ་འདིའི་ནང་ལ་ཅིག་དགེ་བ་སྒྲུབ་པ་དང་སྡིག་པ་སྤོང་བ་བྱས་ཏེ་འགྱུར་གཞན་དང་མི་འདྲ་བ། དེ་ནི་ཅིག་འབུམ་འགྱུར་དུ་ཡ་འཕུར་ཅིག་གི་ད་འོ་ཅག་གི་འདི་ཅིག་འཕེལ་ཅིག་གི་ཅི་ནའང་དུས་ཚོད་ཡིན་ངེས་བྱུང་། དེ་བྱས་ན་འོ་ད་འགྲོ་ཡིན་ངེས། དེ་ཁ་སང་ཐང་ལ་ཡང་མང་པོ་ཅིག་ཞུས་ཡོད། སྤྱིར་བཏང་གི་ཅིག་གི་ཡུལ་གྱི་ནུས་པ་ཟེར་མཁན་དང་། དུས་ཚོད་ཀྱི་ནུས་པ་ཟེར་མཁན་དང་། དེ་ནས་ཅིག་མི་ཡི་ནུས་པ་ཟེར་མཁན་དང་། རྫས་ཀྱི་ནུས་པ་ཟེར་མཁན་གྱི་ཁོ་ན་བསམ་གྱིས་མི་ཁྱབ་པ་འོང་ཅི་ཡིན་ངེས། དཔེར་ན་ཡུལ་གྱི་ནུས་པ་ཟེར་མཁན་དེ་ད་ལྟའི་དབུ་ཡི་གནས་རྩ་ཆེན་པོ་སངས་རྒྱས་དང་གུ་རུ་རིན་པོ་ཆེ་དང་ད་གྲུབ་ཐོབ་གོང་མ་རྣམས་ཀྱི་ཞབས་བཅགས་བྱིན་གྱིས་བརླབས་པའི་གནས་དེ་ཚོ་ལ་ཡང་འགྲོས་བྱུང་ལ་འོ་དེ་ཡང་བྱིན་རླབས་ཟེར་མཁན་གྱི་ཡང་ཕན་ཡོན་ཅིག་ཡུལ་གྱི་བྱིན་རླབས་ཀྱི་འོང་ཅི་ཡིན་ངེས། རེ་རེ་དུས་ཀྱི་བྱིན་རླབས་ཟེར་མཁན་དེ་ད་ད་ལྟའི་ངའི་གོང་དུ་གནས་ནས་བྱུང་ལ། ཅིག་གི་ད་ཟླ་བ་གཅིག་གི་ནང་ལ་དེ་ནི་ཉ་སྟོང་ཚེས་8་འདི་ཚོ་གི་ཡང་ཅིག་དམིགས་བསལ་དུས་ཀྱི་བྱིན་རླབས་ཟེར་ནོ་ངོས་ཡིན། འོ་དེ་ཅུང་བྱས་ནས་ཟླ་བ་ལ་ཆ་བཞག་ན་དེ་ནི་ཅིག་གི་གནམ་སྟོང་ཟླ་བ་ཟེར་མཁན་དང་དེ་ནི་འོ་དེ་ད་ལྟ་རྐྱང་ཟླ་བ་ཟེར་མཁན་འོ་དོ་དོ་དེ་དུས་ཚོད་དམིགས་བསལ་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པའི་དུས་ཚོད་ཡིན། འོ་དེ་གི་དུས་ཚོད་དུ་ཡང་ཅིག་འོ་རང་རྒྱུད་ཅིག་དགེ་བ་སྒྲུབ་བྱེད་དང་སྡིག་པ་སྤོང་བྱེད་ལ་སོགས་དགེ་བྱེད་བྱུང་ལ་འགྱུར་ཁྱད་པར་ཅན་ཅིག་འོང་ཅི་ཡིན། འོ་ད་གི་དེ་ནི་དུས་ཚོད་ཀྱི་བྱིན་རླབས་ཟེར་མཁན་ནང་ཡིན། འོ་ཅང་ཅིག་མི་ཡི་བྱིན་རླབས་ཟེར་མཁན་འདི་ཡང་ཅིག་སངས་རྒྱས་དང་གུ་རུ་རིན་པོ་ཆེ་སྐུ་དངོས་ཟེར་ན་མི་འདུག་ཡང་མིན་ན་རང་རང་སོ་སོ་གི་དེ་དད་པ་སྐྱེ་སའི་དད་པ་བྱེད་ས་གི་བླ་མ། དེ་ནི་ཅིག་གྲུབ་ཐོབ་རྣལ་འབྱོར་པ་ལ་སོགས་པ་འོ་དེ་གི་མི་མདོ་གི་ཡང་ཁོ་རང་གི་ནུས་པ་དང་བྱིན་རླབས་ཟེར་མཁན་ཁོ་ཚོ་ཁོ་ཚོ་འོང་ཅི་ཡིན། འོ་ཅང་ཅིག་ད་ད་ལྟའི་འདི་ད་ཟླ་བ་རྐྱང་ཟླ་བ་ཟེར་ན་མི་འདུག་ས་ག་ཟླ་བ་འདི་རྩ་ཆེན་པོ་དང་ད་ཡིན་པའི་རྒྱུ་མཚན་ལ་ངས་དང་ལ་གནས་འོ་དེ་ཡང་དུས་ཀྱི་སྒོ་ནས་ཡང་ཅིག་འོ་ལ་ཡང་དགེ་བ་འགྲུབ་པ་དགེ་བ་དགེ་བྱེད་བྱུང་ལ་ཡང་ཅིག་མི་འདྲ་བ་ནམ་རྒྱུན་དང་མི་འདྲ་བའི་འགྱུར་སྟོབས་ཁྱད་པར་ཅན་ཕན་ཁྱད་པར་ཅན་ཅིག་འོང་ངེས་ཡིན། འོ་དེ་ཡིན་པའི་རྒྱུ་མཚན་གྱིས་དེ་ནི་འོ་དོ་ལས་འདི་ལ་ད་རང་རང་སོ་སོ་ཀྱང་ནུས་ཚད་དང་དཔོག་ཚད་ཀྱི་དགེ་བ་འགྲུབ་བྱེད་སྡིག་པ་སྤོང་བྱེད་ཀྱི་དུས་ཚོད་ཅིག་ཅིག་དགེ་བྱེད་བྱུང་ལ་ད་ཡང་ཚེ་འདི་ལ་བསོད་ནམས་གསོག་མཁན་མི་ངན་བསོད་ནམས་དེ་ལ་བརྟེན་ནས་ནི་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་མཁན་བྱུང་ལ་དེ་ནི་བསོད་ནམས་བསགས་པའི་དེའི་སྟོབས་ལ་བརྟེན་ནས་དེ་ནི་རང་གི་ཚེ་འདི་ལ་ཅིག་གི་ཚེ་རིང་བ་ནད་མེད་པ་དེ་ནི་བདེ་བ་དང་སྐྱིད་པ་ཚེ་ཕྱི་མ་ལ་ཡང་དེ་ནི་བསོད་ནམས་བསགས་པའི་དགེ་བའི་རྣམ་སྨིན་ལ་བརྟེན་ནས་དེ་ནི་ཅིག་ཡང་མི་ལུས་བཟང་པོ་ལེན་བྱེད་ལ་སོགས་པ་དང་དེ་ནི་ཅིག་ཞིང་ཁམས་བདེ་བ་ཅན་གྱི་ཞིང་ཁམས་དང་ཟངས་མདོག་དཔལ་རི་ལ་སོགས་པ་སྐྱེ་བ་ལ་སོགས་པའི་འོ་དེ་གི་ད་ཕན་ཡོན་མང་པོ་ཅིག་ཡོང་ཅི་ཡིན། དེ་ཡིན་དུས་ད་ངས་མང་པོ་མི་ཞུ། ད་ད་ཐེངས་ཀྱི་གོང་དུ་གནས་གནས་ལྗོངས་ལ་ས་ག་ཟླ་བ་འདི་ཟེར་ན་མི་འདུག་རྐྱང་ཟླ་བ་འདི་དུས་ཆེན་དང་རྩ་ཆེན་པོ་ཡིན་པའི་རྒྱུ་མཚན་འདི་དེ་ངས་ཞུ་ཞུ་ཡིན། འོ་དེ་ལ་དགེ་སྒྲུབ་སྡིག་སྤོང་དགེ་བཅུའི་ལྗོངས་ལ་ད་ཕན་ཡོན་གཞན་དང་དུས་ཚོད་གཞན་དང་མི་འདྲ་བའི་སྒོ་ནས་འགྱུར་ཁྱད་པར་ཅན་ཡོང་བའི་རྒྱུ་མཚན་འདི་འོ་ད་ཡིན། ད་འདི་ངས་གཙོ་བོ་ད་འདི་ཞུ་ཡི་འདི་ཅིག་མི་རྒན་པ་དང་ཆེ་ཚོ་ལ་ཞུ་ཞུ་མིན། ཁོང་རྣམ་པ་ཚོ་ད་དོ་ལས་ཆེ་འོང་གི་ཡིན། ད་ན་གཞོན་བདག་ཅག་གི་དུས་ཚོད་ཀྱི་ད་ལོ་གཞོན་པ་དང་ན་གཞོན་དུས་ཚོད་ཀྱི་ཆེད་དུ་དེ་ནི་ཅིག་ངས་ཡོད་ད་ཅིག་མདོར་བསྡུས་ཙམ་ཅིག་དེ་ནི་མ་གནས་གནས་ཡིན། ད་སྤྱིར་བཏང་གི་བདག་ཅག་ད་བདག་ཅག་ཟེར་ན་མི་འདུག་སྤྱིར་བཏང་གི་དེ་དང་ལ་ཞུ་གནས་གནས་ལྗོངས་ལ་དབུས་མི་རིགས་དེ་ཅིག་ཆོས་ལ་དད་པ་དང་ཆོས་ལ་དག་སྣང་དང་ཅིག་གུས་པ་འོང་མཁན་གྱི་མི་ཡིན། ཡིན་ན་ཡང་ད་ཆོས་ཀྱི་ད་ཅིག་དོན་དག་དང་འོ་དེ་དང་འབྲེལ་བ་དེ་ནི་སྦྱོར་བ་འོ་ལ། ཅིག་གི་སློབ་སྦྱོང་མེད་དུས་སྐབས་སུ་ཡང་ཅིག་ཆོས་ལ་དད་པ་དང་བ་ཇི་ཉུང་ཡོད་ན་ཡང་ཆོས་ཀྱི་དོན་དག་དེ་ཇི་ནས་ཡིན་ནམ། འོ་དེ་ལ་དེ་ནས་རྒྱུ་མཚན་འོ་རོམ་མེད་རོམ་འདུག་དེ་མི་ཤེས་མི་འདུག་འོ་དེ་ཡི་རྩ་ལ་དེ་ནས་འོ་ད་ཅིག་ངས་དེ་ནས་མ་མདོར་བསྡུས་ཙམ་ཅིག་གནས་གནས་ཡིན། དེ་ནས་དེ་རིང་དེ་ཙམ་ཡིན།